བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་ཡ་སྐུ་ཁམས་བཟང་ཞེས་ནས་འཚམས་འདྲི་ཞུ་ཡས་དང་། ཨ་ནི་ཁ་སང་རང་ཨ་ནི་བོད་མིའི་སྒྲིག་འཛུགས་ད་ལྟ་གི་ཝུ་ཧན་ཀོ་བིད་19འམ་ཏོག་དབྱིབས་རིམས་ནད་ལས་དོན་ཚོགས་ཆུང་གི་ནང་ལོགས་ལ་ཡ་ང་ཚོ་གྲོས་བསྡུར་བྱུང་པ་གཞི་བཞག་གིས་ཨ་ནི་དེ་རིང་ང་འདི་ལ་ཡ་བཅར་ནས་ཨ་ནི་ད་ཆ་འཛམ་བུ་གླིང་འདིའི་ནང་ལོགས་ལ་ཏོག་དབྱིབས་རིམས་ནད་ཀྱི་ཨ་ནི་ན་ཚ་དེ་གི་རྐྱེན་པས་ཀྱི་མི་མང་པོ་ཞེ་པོ་ཅིག་ལ་ཡ་ལུས་ཀྱི་དཀའ་ངལ་ཙམ་མ་ཚད་པའི་སེམས་ཀྱི་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་ཡོང་དུས་ཙམ་པ་དེ་ལ་ཡ་གདོང་ལེན་བྱེད་སྟངས་ཀྱི་སྐོར་ལ་ཡ་ཨ་ནི་བོད་ཀྱི་གསོ་བ་རིག་པའི་གི་ཐོག་ནས་ཨ་ནི་ལམ་སྟོན་ཞུ་དགོས་རེད། ཡང་མིན་ན་དེའི་སྐོར་ལ་ཡ་ཨ་ནི་གནས་ཚུལ་ཁ་ཤས་ཅིག་གི་སྐོར་ལ་ཡ་ཨ་ནི་སྐད་ཆ་བཤད་ག་བཅར་བ་ཡིན་ཟེར་ནས་ཞུ་ཡ་ཡིན། ད་ང་རང་གིས་ད་ལྟའི་ཆ་ལ་ཡ་དོ་སྣང་ཕྲན་བུ་བྱས་པ་ཡིན་ན། འཛམ་བུ་གླིང་འདིའི་ནང་ལ་ཡ་ད་ལྟའི་ཆ་ལ་ཡ་ཏོག་དབྱིབས་ཀྱི་རིམས་ནད་འདི་སླེབས་པ་ནས་བྱུང་ནས་བྱས་ནས་མི་མང་པོ་ཞེ་པོ་ཞིག་ལ་ཡ་སེམས་ཁམས་ཀྱི་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་ཀྱི་ཡོད་པ། ཨ་ནི་འཛམ་བུ་གླིང་འདིའི་ནང་ལ་ཡ་ད་ལྟའི་ཆ་ལ་ཡ་སྨན་པ་མཁས་པ་རེད། ལྷག་པར་དུ་ཚན་རིག་པ་མཁས་པ་མང་པོ་ཞེ་པོ་ཅིག་གིས་ཨ་ནི་ཞལ་གཅིག་གྲགས་ཀྱིས་དེ་འདྲས་གསུང་གི་ཡོད་རེད་ལ། ང་རང་གིས་ད་ལྟའི་ཆ་ལ་ཡ་ཉམས་མྱོང་གི་ཐོག་ནས་བཤད་པ་ཡིན་ནའི་ལས་ཁ་སང་ཁ་ཉིན་ཨ་ནི་གཅིག་གི་སྨན་ཁང་ནང་ལ་ཡ་ལས་ཀ་བྱས་ཡོང་དུས་ཙམ་པ་ང་རང་ཚོ་བོད་མི་ཚོའི་ནང་ལོགས་ལ་ཡིན་པ་ཡིན་ནའི་ལས་གཅིག་གི་སེམས་པ་ལ་ཡ་དངངས་སྐྲག་ཡོད་བསྡད་པ་དང་འཇིགས་སྣང་ཡོད་བསྡད་པ་དང་དེ་འདྲས་ཀྱི་གཅིག་ན་ཚ་དངོས་སུ་ཕོག་ཡོད་མ་རེད་དེ། ནད་གཞི་དེའི་མིང་གོ་བ་དང་ཨ་ནི་གཅིག་གི་གཡས་གཡོན་རྡ་རམ་ས་ལ་ལ་ཡ་དེ་སྔས་ལ་ཡ་གནས་ཚུལ་ཏོག་ཙམ་ཛ་དྲག་པོ་ཆགས་ཡོང་པའི་གི་གནས་སྐབས་སུ་ཨ་ནི་གཅིག་གི་གཉིད་ཤོར་གི་མི་འདུག་ཨ་ནི་དངངས་སྐྲག་ལངས་གི་འདུག་ཨ་ནི་གཅིག་གི་སེམས་ལ་གཅིག་གི་དཀའ་ངལ་ཞེ་པོ་ཅིག་ཡོང་གི་འདུག་སྙིང་གཡུག་གི་འདུག་ཟེར་ནས་དེ་འདྲས་ཀྱི་ནད་པ་མང་པོ་ཅིག་ང་རང་དང་དངོས་སུ་ཐུག་ཡོང་དུས་ཙམ་པ་སྐབས་དེ་དུས་ཡིན་པ་ཡིན་ནའི་ལས་ད་ལྟ་སེམས་ཁམས་འཕྲོད་བསྟེན་སྐོར་ལ་ཡ་སྐད་ཆ་བཤད་དགོས་ཡ་དེ་ཁ་ཚ་དགོས་གཏུགས་ཅིག་དང་ཅིག་ང་ཚོ་སྔ་མ་འདྲ་བ་ཡིན་ནའི་ཕྱིས་རྩ་བ་ཉིད་ནས་དྲག་མེད་པ་ཅིག་ང་རང་གིས་དེ་འདྲས་མཐོང་སོང་ཟེར་ནས་ཞུ་ཡ་ཡིན། ད་བྱས་ཙང་དེ་རིང་དུས་ཚོད་དང་བསྟུན་ནས་ཨ་ནི་ངས་བོད་ཀྱི་གསོ་བ་རིག་པའི་གི་ཐོག་ནས་ད་སེམས་ཁམས་འཕྲོད་བཞེས་ཀྱི་སྐོར་ལ་ཡ་དོ་སྣང་གནང་དགོས་པའི་དོན་ཚན་རིམ་པ་གསུམ་འདྲ་བོ་ཅིག་གི་སྒང་ནས་ཞུ་དགོས་བསམ་སོང་། ད་གཙོ་བོ་དེ་དོན་ཚན་དང་པོ་དེ་གལ་ཆེ་ཤོས་ཅིག་ལ་ཡ་ད་ན་ཚ་འདི་གིས་མནར་བསྡད་པའི་གི་ནད་པ། ད་ཅིག་གི་ན་ཚ་འདི་གིས་ཟིན་བསྡད་པའི་གི་ནད་པ་སུ་ཡང་རུང་བ་ཅིག་ཡིན་པ་ཡིན་ནའི་དེ་གི་ད་སེམས་ཁམས་འཕྲོད་བསྟེན་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་རེད་ཅེས་ནས་ཞུ་ཡ་གཅིག་དང་། ཨ་ནི་ད་ལྟའི་དུས་ཚོད་ལ་ཡ་གལ་སྲིད་ང་རང་ཚོ་བོད་པའི་ནང་ལ་ཡ་མི་སུ་ཡང་རུང་བ་ཅིག་ནད་གཞི་འདིའི་རྐྱེན་པས་དཀའ་ངལ་འཕྲད་ནས་འདིས་མནར་བསྡད་པ་ཡོད་ན། ནད་གཞི་འདི་ཛ་དྲག་པོ་ཡིན་བསྡད་པ་ཅིག་ལ་ཡ་གཅིག་པུ་ལ་དགོངས་པ་མ་བཞེས་པ་བྱས་ནས་གང་ལྟར་ཕྱོགས་ཡོངས་ཀྱི་གནས་ཚུལ་མཁྱེན་པའི་ཐོག་ནས་ནད་གཞི་འདི་ལ་ཡ་བརྟེན་ནས་དྲག་སྐྱེད་བྱུང་བསྡད་པའི་གི་མི་མང་པོ་ཞེ་པོ་ཅིག་ད་ལྟ་འཛམ་བུ་གླིང་འདིའི་ནང་ལ་ཡ་ཨ་ནི་ཅིག་ཡོད་བསྡད་པ་དེ་ཚོ་ཅིག་གི་དགོངས་པ་བཞེས་ནས་ཡང་ཅིག་གི་བསམ་བློའི་ནང་ལོགས་ནས་གྲ་སྒྲིག་གནང་ཐུབ་པ་དང་དེ་འདྲས་ཅིག་བྱུང་པ་ཡིན་ན། ཅིག་གི་གང་ལྟར་རེ་བ་བཟང་ས་ནས་ཅིག་བསྐྱོན་ཐུབ་པ་ཡིན་ན། ཅིག་གི་ཐུབ་པ་ཡང་པོ་ཡོང་ཡ་དང་དེ་འདྲས་བྱུང་པ་ཡིན་ན་ད་ལྟའི་གི་ན་ཚ་འདི་ལ་ཡ་ཐུབ་པ་ཡང་པོ་བྱུང་པ་ཙམ་གྱིས་ནད་གཞི་འདི་ལ་ཡ་ཅིག་གི་སྨན་ཡག་པོ་ཞེ་པོ་ཅིག་རེད་ཟེར་ནས་ངས་འདི་ནས་མར་ཞུ་ཡ་ཅིག་ཡིན་ཟེར་ནས་འདི་དོན་ཚན་གཅིག་ཡིན། ད་དེ་ནས་གཅིག་ཡང་སེམས་སྡུག་དང་དངངས་སྐྲག་གནང་པ་ཡིན་ན་ད་ལྟའི་གི་ནད་གཞི་འདི་ལ་ཡ་ཕན་ཐོགས་ལོ་ཡ་འདི་རྩ་བ་ཉིད་ནས་མེད་པ་འདི་བརྒྱ་ཆ་100་ཐམ་པ་ཐག་ཆོད་པ་རེད་ཟེར། ད་འདི་གི་གནོད་པ་མང་པོ་ཞེ་པོ་ཅིག་ཡོང་གི་ཡོད་པ་འདི་ང་རང་ཚོ་གི་བསམ་བློ་བཏང་པ་ཡིན་ནའི་ལས་ད་ཅིག་གི་གསལ་པོ་ཞེ་པོ་ཅིག་གི་ཧ་གོ་གི་ཡོད་དུས་ཙམ་པ་འདི་ཡིན་གཅིག་མིན་གཅིག་ཐུགས་ལ་ཡ་བཅངས་དགོས་ཡ་འདི་གལ་ཆེན་པོ་རེད་ཟེར་ནས་འདི་མར་གསལ་པོ་ཅིག་ཞུ་གི་ཡིན། ད་སྤྱི་བཏང་གི་ང་ཚོ་བོད་ཀྱི་གསོ་བ་རིག་པའི་གི་ཐོག་ནས་བཤད་པ་ཡིན་ན་ད་ལྟའི་གི་ནད་གཞི་འདི་ཙམ་མ་རེད། ད་ནད་གཞི་བྱེ་བྲག་གང་ཡིན་པ་ཡིན་ནའི་ཕོ་བ་གི་ན་ཚ་ཆུང་ཆུང་ཅིག་ཡིན་པ་ཡིན་ནའི་རེད། འབྲས་ནད་ཀྱི་ན་ཚ་ཡིན་པ་ཡིན་ནའི་རེད། གཅིན་སྙི་གི་ན་ཚ་ཡིན་པ་ཡིན་ནའི་རེད། ན་ཚ་བྱེ་བྲག་ག་འདྲས་ཅིག་ཡིན་པ་ཡིན་ནའི་རེད། དེའི་གི་གནས་སྐབས་སུ་སེམས་ཡག་པོ་སྲུང་དགོས་ཡ་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་བརྩི་གི་ཡོད་རེད། སྐབས་དེ་དུས་ཙམ་པ་སེམས་ལ་ཡ་ཡག་པོ་ཅིག་སྲུང་མ་ཐུབ་པ་ཡིན་ན་དངངས་སྐྲག་དང་འཇིགས་སྣང་དེ་འདྲའི་ཤུགས་ཆེན་པོ་སྐྱེས་པ་ཡིན་ན་ང་རང་ཚོ་གི་རང་བཞིན་གྱི་གཟུགས་པོའི་གི་ནད་འགོག་མ་ལམ་དེ་མ་ལག་ཅིག་ཡོད་རེད་པ། ད་དེ་ཉམས་ནས། དེ་ཉམས་འགྲོ་དུས་ཙམ་པ་རང་བཞིན་གྱི་གཟུགས་པོ་མར་རྒུད་འགྲོ་དུས་ཙམ་པ་ཨ་ནི་ཅིག་གི་ན་ཚ་འདྲ་མ་འདྲ་ནད་གཞི་འདི་གིས་ཟིན་པ་ཡིན་ནའི་ལས་དེ་དང་མཉམ་དུ་ལ་བླ་གཉན་གྱི་ན་ཚ་ཟེར་ནས། ད་བླ་གཉན་ལབ་དུས་ཙམ་པ་སྨན་གྱི་ཚིག་རེད། དེའི་ནང་ལོགས་ལ་ཡ་སྔར་མེད་པའི་ན་ཚ་མང་པོ་ཞེ་པོ་ཅིག་དཔེ་ཆ་བཞག་ན་ད་ལྟའི་ན་ཚ་འདི་ཡོད་པ་གང་ཞིག་ལ་སྙིང་གི་ན་ཚ་ལ་སོགས་པ་དང་ཁྲག་ཤེད་ཀྱི་ན་ཚ་ལ་སོགས་པ། ཨ་ནི་ཅིག་གི་ཡང་ཕོ་བ་གི་ན་ཚ་ལ་སོགས་པ་དེ་འདྲས་ཀྱི་ན་ཚ་མང་པོ་ཅིག་གསར་པ་སླེབས་ཡས་ཀྱི་ཉེན་ཁ་ཡོད་པ་འདི་བོད་ཀྱི་གསོ་བ་རིག་པའི་གི་ཐོག་ནས་བཤད་པ་ན་དཔེ་མི་སྲིད་ཀྱི་གལ་ཆེན་པོ་དང་དོ་སྣང་གནང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་བསམ་པ་ཅིག་དྲན་གྱི་འདུག་རེད་བ། དེ་དང་གཅིག་རེད། དེ་དང་མཉམ་དུ་ལ་བོད་ཀྱི་གསོ་བ་རིག་པའི་ནང་ལོགས་ལ་ད་ཚིག་རྩ་ཆེན་པོ་ཞེ་པོ་ཅིག་གསུངས་ཡོད་རེད། མདང་ནི་སེམས་ལ་སྡུག་བསྔལ་གྱིས་ཟད་དེ་ཟེར་ནས། ད་ང་རང་ཚོ་གི་མི་ལ་ཡར་ནམ་རྒྱུན་ང་རང་ཚོ་གི་མི་འདི་གཟི་མདངས་བཀྲག་མདངས་ད་འདི་ཚོ་རིགས་འདི་ཚོ་ཡག་པོ་ཡོང་ཡ་འདི་ཚོ་ང་ཚོའི་སེམས་ལ་ཡར་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་བསྡད་པ་ཅིག་ད་ཅིག་འདི་སང་ཕར་སྦྱར་བ་ཡིན་ན་མདང་འདི་ང་རང་ཚོ་གི་གཟུགས་པོའི་ནང་ལོགས་ལ་ཡོད་པའི་གི་ད་ལུས་ཟུངས་མ་ལག་ལབ་རེད། ད་ཨི་མུན་སིས་ཊམ་ཅིག་གི་འདི་གལ་ཆེན་པོ་ཡིན་དུས་ཙམ་པ་ད་ལྟའི་དུས་ཚོད་ལ་ཡ་ཅིག་གི་སྨན་པ་མཁས་པ་ཚོ་གི་ནད་པ་འདི་འདྲས་ཀྱི་རིགས་ལ་ཡ་སྔོན་འགོག་རེད། འདི་ན་ཚ་འདི་དྲག་སྐྱེད་ཡོང་ཡ་ལ་ཡ་ནད་འགོག་མ་ལག་འདི་ཡག་པོ་དགོས་ཡ་འདི་དཔེ་མི་སྲིད་ཀྱི་གལ་ཆེན་པོ་ཅིག་བཤད་བསྡད་ཀྱི་ཡོད་དུས་ཙམ་པ་སེམས་པ་སྤྲོ་པོ་བྱས་ནས་བཞུགས་དགོས་ཡ་འདི་ དཔེ་མི་སྲིད་ཀྱི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་ཟེར་ནས་ཞུ་ཡས་གཅིག་བྱས། ད་དོན་དག་དངོས་གནས་ཀྱི་ཐོག་ནས་བཤད་པ་ཡིན་ན་ང་རང་ཚོ་ནམ་རྒྱུན་ཨ་ནི་ཐུགས་སྤྲོ་པོ་མ་བྱུང་བ་ཡིན་ན་ཨ་ནི་ཞལ་ལག་མཆོད་སྙིང་བྲོ་གི་ཡོད་མ་རེད། གཉིད་ཁུག་གི་ཡོད་མ་རེད། ཨ་ནི་གཅིག་གིས་ད་གང་ལྟར་སྙིང་གི་ན་ཚ་ན་གི་ཡོད་རེད། མགོ་ན་གི་ཡོད་རེད། ཕོ་བའི་ན་ཚ་ན་གི་ཡོད་པ་ལ་སོགས་པ་གི་གཅིག་ཤུགས་སུ་ན་ཚ་མང་པོ་ཞེ་པོ་ཅིག་ཡོང་དགོས་ཀྱི་ཡོད་དུས་ཙམ་པ་ཐུགས་ལྷོད་ལྷོད་བྱས་ནས་བཞུགས་དགོས་ཡ་དེ་དངོས་གནས་ཀྱི་ད་གལ་ཆེན་པོ་གཅིག་དང་། ཨ་ནི་ཐུགས་ལྷོད་པོ་བྱུང་བ་ཡིན་ན་ད་ལྟའི་གི་ནད་གཞི་འདི་ལ་ཡང་དངོས་གནས་ཀྱི་སྨན་རང་ལ་ཡང་འགྲོ་གི་ཡོད་པ་དེ་ང་རང་ཚོ་གི་གཅིག་གི་བོད་ཀྱི་གསོ་བ་རིག་པའི་གི་ཐོག་ནས་ཨ་ནི་དཔེ་ཧང་སང་ཡས་ཀྱི་གལ་ཆེན་པོ་གཅིག་ལ་ཡང་བརྩི་གི་ཡོད་རེད་ཟེར་ནས་འདི་གཅིག་ཞུ་ཡ་ཡིན། ད་དོན་ཚན་གསུམ་པ་དེ་ནད་གཞི་འདི་ཟིན་བསྡད་པ་ཚོ་ལ་ཡང་སྤྱི་བཏང་གི་གནད་དོན་འདི་ཆུང་ཆུང་འདྲ་བོ་ཅིག་ཆགས་ཀྱི་འདུག་སྟེ། ད་ལྟའི་ཆ་ལ་ཡང་འདི་ཐད་ཀར་སྨན་དང་འབྲེལ་བ་རང་ད་ཆགས་ཀྱི་མི་འདུག་ཡིན་ནའི་ང་རང་གི་ངོས་ནས་གལ་ཆེན་པོ་ཞེ་པོ་ཅིག་མཐོང་ཡ་ལ་ཡང་། ད་ལྟའི་ཆ་ལ་ཡང་ང་རང་ཚོ་གི་ད་སྤྱི་ཚོགས་དྲ་རྒྱ་ཁག་ལ་ཡང་གནས་ཚུལ་འདྲ་མ་འདྲ་ཞེ་པོ་ཅིག་གི་རྫུན་མ་མང་པོ་ཞེ་པོ་ཅིག་དང་། ད་ཅིག་གི་གནས་ཚུལ་སྤྱི་ཚོགས་དྲ་རྒྱ་ག་རེ་མངོན་པ་ཡིན་ནའི་ལས་ན་ཚ་འདི་གི་སྐོར་ལ་ཡང་ཛ་དྲག་པོ་ཡིན་པ་དང་། འདི་གི་མི་ཤི་བསྡད་པ་དང་། དེ་འདྲས་ཀྱི་གནས་ཚུལ་དེ་འདྲས་ཀྱི་མང་པོ་ཞེ་པོ་ཅིག་ཡོང་གི་ཡོང་དུས་ཙམ་པ། ད་གལ་སྲིད་དེ་ནད་པ་དེ་འདྲས་ཀྱི་རིགས་ཅིག་སྤྱི་ཚོགས་དྲ་རྒྱ་གཟིགས་མཁན་དང་ལྷག་པར་དུ་འབྲི་ཀློག་དང་དེ་འདྲས་གནང་ཐུབ་མཁན་ཅིག་ན་གནས་སྐབས་རིང་ལ་ཡང་ང་རང་གི་ངོས་ནས་བཤད་པ་ན་དེ་འདྲས་ཀྱི་རིགས་འདི་རྩ་བ་ཉིད་ནས་མ་གཟིགས་པ་བྱས་ནས་ཨ་ནི་བསམ་བློ་འདི་ཕྱོགས་གཞན་པ་ཅིག་ལ་ཡང་སྤུངས་ནས་ཨ་ནི་ཅིག་གི་སྐྱིད་པོ་བྱས་ནས་བཞུགས་ཡ་རེད། ལྷག་པར་དུ་ཨ་ནི་ཅིག་གི་སྐབས་འདི་འདྲས་ཀྱི་སྐབས་ལ་ཡང་ཨ་ནི་སྨན་པ་མཁས་པ་དེ་ཚོ་རེད། ལྷག་པར་དུ་ཚན་རིག་པ་དང་ཨ་ནི་ང་རང་ཚོ་གི་བོད་པའི་སྤྱི་ཚོགས་ནང་ལ་བླ་མ་དགེ་བའི་བཤེས་གཉེན་ཚོ་གི་བཀའ་སློབ་དང་དེ་འདྲས་ཀྱི་ཕར་ཡག་པོ་ཅིག་ཉན་ནས་བཞུགས་ཐུབ་པ་ཡིན་ན་ནི་དཔེ་མི་སྲིད་ཀྱི་ཡག་པོ་ཡོད་རེད་བསམ་པ་ཅིག་དྲན་གྱི་འདུག་རེད་པ། དེ་གཅིག་བྱས། གཅིག་ག་རེ་ཟེར་ན་ད་ང་རང་ཚོ་བོད་པ་ན་བསྡད་པ་ཅིག་ན་ང་ཚོ་ད་བོད་པ་མང་ཆེ་ཅིག་ཆོས་ཁས་ལེན་མཁན་ཡིན་པའི་ཆ་ནས་ད་ལྟའི་དུས་ཚོད་ལ་ཡ་ཨ་ནི་གལ་སྲིད་ན་ཚ་འདི་གིས་ཟིན་བསྡད་པ་དེ་འདྲ་ཡིན་ན་ནི་གཙོ་བོ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་རེད། ཡང་སྒོས་ཀྱི་ང་ཚོ་རིས་སུ་མ་ཆད་པའི་བླ་མ་དགེ་བའི་བཤེས་གཉེན་རྣམ་པ་ཚོ་གིས་ད་སེམས་སྐྱིད་པོ་བསྡད་པའི་གི་ཐབས་ཤེས་མང་པོ་ཞེ་པོ་ཅིག་དྲ་རྒྱ་ཁག་ལ་ཡ་ཡོད་བསྡད་པ་དེ་འདྲ་ཡོད་རེད། སྤྱི་ཚོགས་དྲ་རྒྱ་ནང་དེང་སང་འབེལ་པོ་ཡིན་དུས་ཙམ་པ་འདི་ཚོ་ཡག་པོ་ཅིག་གཟིགས་ཡས་ལ་སོགས་པ་འདི་ཚོ་དཔེ་གལ་ཆེན་པོ་རེད་བསམ་ཙང་ཅིག་དྲན་གྱི་འདུག་རེད་བ། དེ་གཅིག་བྱས། དེ་དང་མཉམ་དུ་ལ་ཨ་ནི་སངས་རྒྱས་སྨན་བླའི་གི་གཟུངས་སྔགས་སྐྱོར་ཡ་རེད། ད་འདི་ང་ཚོ་གལ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད། ལྷག་པར་དུ་སངས་རྒྱས་སྨན་གྱི་བླ་མ་དེ་གཅིག་གི་ནད་པ་དང་ཐད་ཀར་གྱི་འབྲེལ་བ་ཤུགས་ཆེན་པོ་ཅིག་ཡོད་དུས་ཙམ་པ། འདི། ཨ་ནི་ཐོག་མ་ལ་ཡ་ཐུགས་རྗེས་འགྲོ་བའི་དོན་མཛད་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སྐྱོབ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱ་ཡི་འོད་ལ་ཕྱག་འཚལ་ལོ་ཞེས་ནས་ཨ་ནི་ཏདྱ་ཐཱ། ཨོཾ་བྷེ་ག་ཙེ་བྷེ་ག་ཙེ་མ་ཧཱ་བྷེ་ག་ཙེ་བྷེ་ག་ཙེ་རཱ་ཛཱ་ཡ་ས་མོ་ག་ཏི་ཡེ་སྭཱ་ཧཱ་ཞེས་ནས་སྔགས་འདིའི་རིགས་དེ་ཚོ་མང་པོ་སྐྱོར་ཡ་རེད། ཨ་ནི་ད་ག་ནང་བཞིན་སྒྲོལ་མའི་གི་གཟུངས་སྔགས་ལ་སོགས་པ་དེ་འདྲས་ཀྱི་རིགས་དེ་ཚོ་སྐྱོར་གནང་ཐུབ་པ་ཡིན་ན་ཡག་པོ་ཞེ་པོ་ཅིག་ཡོད་རེད་བསམ་པ་དྲན་གྱི་འདུག་རེད་བ། གཅིག་དེ་རེད། ད་ཡང་ཅིག་འདི་འདྲས་ལ་ཡང་ཡིད་ཆེས་མེད་པ་དེ་འདྲས་ཅིག་འདི་འདྲས་ཀྱིས་ཕན་གྱི་མ་རེད་བསམ་ནས་ཡོད་དེ་འགྱོ་ནད་པའི་ནང་ལོགས་ལ་ཡོད་པ་ཡིན་ན་ནི། ཡིན་གཅིག་མིན་གཅིག་སྤྱི་ཚོགས་དྲ་རྒྱ་དེ་ཚོ་མང་པོ་མ་གཟིགས་པ་བྱས་ནས་ཅིག་ལུས་སྦྱོང་གནང་དགོས་ཡ་འདི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ལུས་སྦྱོང་དང་ལྷག་པར་དུ་གཟུགས་པོ་ཡར་མར་འགུལ་སྐྱོད་བརྒྱབ་ནས་ཨ་ནི་དབུགས་སྦྱོང་གི་རིགས་དེ་འདྲས་གནང་ཐུབ་པ་ཡིན་ན་ལུས་དང་སེམས་གཉིས་ཆ་ལ་ཡ་ཞེ་པོ་ཅིག་ཕན་གྱི་རེད་ཟེར་ནས། ད་འདི་ངས་ག་རེ་བྱས་ནས་ཞུ་དགོས་རེད་ཟེར་ན། ང་ཚོ་ལུས་སྦྱོང་གནང་པ་ཡིན་ན་ང་ཚོའི་གཟུགས་པོ་འདྲོངས་འགྲོ་གི་ཡོད་རེད། གཟུགས་པོ་འདྲོངས་པའི་རྒྱུ་མཚན་ལ་བརྟེན་བྱས་ནས་ང་ཚོ་གི་རྩ་ལམ་བཤང་གི་ཡོད་རེད། རྩ་ལམ་བཤངས་པའི་རྒྱུ་མཚན་ལ་བརྟེན་ནས་ནི་རླུང་གི་རྒྱུ་བ་སྙོམས་ཀྱི་ཡོད་རེད། རླུང་གི་རྒྱུ་བ་སྙོམས་པའི་རྒྱུ་མཚན་ལ་བརྟེན་བྱས་ནས་སེམས་གནད་དུ་ཕོག་གི་ཡོད་དུས་ཙམ་པ་འདི་ཚོ་དཔེ་ཐུགས་ལ་བཅངས་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ད་མྱ་ངན་གྱི་རིགས་དེ་འདྲའི་མང་པོ་ཁྱེར་བ་ཡིན་ན་བོད་ཀྱི་གསོ་བ་རིག་པའི་ནང་ལོགས་ལ་མྱ་ངན་སེམས་ལས་ཁ་ལས་མཆེད་པ་དང་བྱས་ནས་དེ་ལྟ་བུ་གི་རིགས་བྱུང་བ་ཡིན་ན་རླུང་གི་ན་ཚ་བསླངས་ནས། ཨ་ནི་རླུང་གི་ན་ཚ་འདི་བསླངས་པ་ཡིན་ན་ད་ཅིག་གི་དེ་མཉམ་དུ་ལ་ཡང་ན་ཚ་གཞན་མང་པོ་ཞེ་པོ་ཅིག་བསླང་གི་ཡོད་དུས་ཙམ་པ་ཨ་ནི་རྣམ་པ་ཚོ་གིས་དེ་ཐུགས་ལ་ཡང་བཅངས་པའི་ཐོག་ནས་ཨ་ནི་ཅིག་རླུང་གི་ན་ཚ་འདི་མ་བསླངས་པ་བྱེད་དགོས་ཡ་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་ཡིན་ས་རེད། ཛ་དྲག་པོ་ཞེ་པོ་ཅིག་ད་ལྟའི་དུས་ཚོད་ལ་ཡང་རླུང་གི་ན་ཚ་བསླངས་པ་ཡིན་ན་གཉིད་ཁུག་གི་ཡོད་མ་རེད། ཨ་ནི་སྙིང་གཡུག་གི་ཡོད་རེད། དེ་ཚོའི་རིགས་དེ་ཚོ་དངོས་གནས་དྲང་གནས་ཀྱི་དགོངས་པ་བྱེད་ཡ་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་རེད་བསམ་ཙང་ཅིག་དྲན་གྱི་འདུག་བྱས་ནས། དེ་གཅིག་ཡིན། ད་གཅིག་ཡང་སྤྱིར་བཏང་གནས་ཚུལ་འདི་ཆུང་ཆུང་རེད་དེ། ད་ནད་གཞི་འདི་གིས་གནང་བསྡད་པའི་གི་ནད་པ་ཅིག་ཡིན་ན་ད་ང་རང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ད་ངའི་ན་ཚ་འདི་གི་རྐྱེན་པས་གི་ད་མི་གཞན་པ་ལ་ཡང་འགོས་ཡོད་སྲིད་བསམ་ནས་ད་ཐུགས་དོགས་དང་བློ་འཚབ་དེ་འདྲས་གནང་པ་ཡོང་སྲིད་ཀྱི་རེད། ང་རང་ཚོ་ཡིན་ནའི་གལ་སྲིད་ང་འདྲ་བོ་ཅིག་ན་བ་ཡིན་ནའི་ད་ག་རང་ཡོང་ས་རེད་བསམ་ཙང་ཞིག་འདུག་རེད་བ། ཡིན་པ་ཡིན་ནའི་ལས་ད་ལྟའི་དུས་ཚོད་ལ་ཡང་དེ་འདྲས་ཀྱི་ཐུགས་དོགས་གནང་པ་ཡིན་ན་ཕན་པ་ལས་གནོད་པ་མང་ང་ཡོད་དུས་ཙམ་པ་ཨ་ནི་འདི་འདྲས་ལ་ཡང་ཐུགས་དོགས་གནང་མ་རེད། འདི་ཁྱེད་རང་གི་ཕལ་ཆེར་ངས་ལན་པ་མ་རེད་ཟེར་ནས་ཞུས་པ་ཡིན་ནའི་མ་འགྲིག་པ་མ་རེད་གསུང་གི་འདུག་ད་ང་རང་ཚོ་ནང་པ་སངས་རྒྱས་པའི་ངོས་ནས་བཤད་པ་ན་ཐམས་ཅད་ཀུན་སློང་ལ་རག་ལས་ཡོད་དུས་ཙམ་པ་ཁྱེད་རང་གི་ཀུན་སློང་ལ་བཀོད་བསམ་པའི་ཀུན་སློང་མེད་དུས་ཙམ་པ་ཨ་ནི་འདི་ལ་ཡང་ཁྱེད་རང་ཐུགས་དོགས་དང་ཨ་ནི་སེམས་ཁྲལ་དེ་འདྲས་གནང་པ་ཡིན་ན་དོན་དུ་གཟུགས་པོ་ལ་ཡང་གནོད་ཡས་ཉེན་ཁ་ཡོད་རེད་ཟེར་ནས། ད་འདི་བར་དུ་ངེད་ཀྱི་ད་ལྟ་ཅིག་མདོར་བསྡུས་འདྲ་བོ་ཅིག་ད་ལྟ་ཕ་གི་ལ་ཡང་ད་ན་ཚ་འདི་ཟིན་ནས་བཞུགས་བསྡད་མཁན་ཚོ་ལ་ཡང་ཨ་ནི་འདི་མ། བོད་ཀྱི་གསོ་བ་རིག་པའི་ཐོག་ནས་རེད། ཨ་ནི་སྤྱི་བཏང་གི་ཐོག་ནས་ད་སེམས་ཁམས་འཕྲོད་བཞེས་སྐོར་ལ་ཡ་མདོར་བསྡུས་ཙམ་ཅིག་འདི་ཙམ་ཞུ་གི་ཡིན་བྱས། ད་གཉིས་པ་འདི་ག་རེ་ཟེར་ན་ད་སེམས་ཁམས་འཕྲོད་བསྟེན་གཅིག་སུ་ལ་ཡ་གལ་ཆེན་པོ་རེད་ཟེར་ན། ད་ལྟ་ད་ང་ཚོ་གི་དུས་བཀག་ལ་ཡ་ཨ་ནི་ནང་ལ་ཡ་ཁྱིམ་ལ་ཡ་བཞུགས་བསྡད་མཁན་ད་ཏིག་ འབྲེལ་བ་ད་ནད་གཞི་དེ་ཡོད་པའི་མི་དང་འབྲེལ་བ་བྱུང་བསྡད་མཁན་དང་། ཨ་ནི་ཕྱི་རྒྱལ་གྱི་ཡུལ་གྲུ་ཁག་ནས་ཕེབས་བསྡད་པ་ལ་སོགས་པ་དེ་འདྲས་ཀྱི་དུས་བཀག་གནས་སྐབས་རིང་ལ་ཡ་ནང་ལ་ཡ་བཀག་བཞག་ནས་བཞུགས་བསྡད་མཁན་ཚོ་ལ་ཡ་ཅིག་མདོར་བསྡུས་ཅིག་མ་སེམས་ཁམས་འཕྲོད་བསྟེན་སྐོར་ལ་ཡ་མདོར་བསྡུས་ཙམ་ཅིག་ཞུས་ན་བསམ་སོང་ར། ད་འདི་ག་རེ་ཟེར་ན། ང་ཚོས་ད་མཁྱེན་དགོས་ཡ་ཅིག་ལ་ཡ། ད་ལྟ་ང་ཚོ་གི་ཁྱེད་རང་གལ་སྲིད་དུས་བཀག་གི་ནང་ལ་ཡ་བཞུགས་ཡོད་ན། ཁྱེད་རང་ན་ཚ་འདི་ན་གི་ཡོད་པ་ཐག་ཆོད་ཡོད་མ་རེད། དེ་ཡིན་གཅིག་མིན་གཅིག་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ར། དེ་ཡིན་དུས་ཙམ་པ་ཁྱིམ་དུ་བཞུགས་དུས་ཀྱི་རིང་ལ་ཡ་ཅིག་ཉིན་རེ་གི་ཁ་འདོན་དགེ་སྦྱོར་བྱེད་ཡ་རེད། ལྷག་པར་དུ་ལུས་སྦྱོང་དང་དེ་འདྲས་གནང་པ་ཡིན་ན་ལུས་དང་སེམས་གཉིས་ཀ་ལ་ཡ་ཕན་ཐོགས་100%ཐམ་པ་ཡོད་རེད་ཟེར་ནས་ཞུ་ཡ་ཡིན་ཞེས། དེ་མཉམ་དུ་ལ་ཡ་ཨ་ནི་ཅིག་དེ་མིན་པའི་གི་ཨ་ནི་དོན་མེད་ཀྱི་ད་ཅིག་གི་སེམས་འཚབ་དང་དངངས་སྐྲག་རིགས་གནང་ནས་བཞུགས་པ་ཡིན་ན་ནི། རིམས་ནད་འགོས་ཡོད་པའི་དབང་དུ་བཏང་པ་ཡིན་ནའི་ལས་ཕན་ལས་གནོད་ཆེ་བ་ཡོད་རེད། གལ་སྲིད་འགོས་མེད་པའི་གི་དབང་དུ་བཏང་པ་ཡིན་ནའི་ལས་ནད་གཞི་གཞན་པ་ཨ་ནི་འགོས་ཡ་དང་དེ་འདྲས་ཀྱི་ཉེན་ཁ་ཆེན་པོ་ཡོད་ཡིན་དུས་ཙམ་པ་འདི་ཡིན་གཅིག་མིན་གཅིག་གལ་ཆེན་པོ་ཅིག་རེད་བསམ་ཙང་ཅིག་དྲན་གྱི་འདུག་རེད་བ། ད་གཅིག་དེ་ག་རེ་ཟེར་ན་གཉིད་ཡག་པོ་ཁུག་ཡས་དེ་དཔེ་གལ་ཆེན་པོ་ཡིན་ས་རེད། ཨ་ནི་ད་ལྟའི་གི་དུས་ཚོད་ལ་ཡ་ཨ་ནི་གཅིག་གི་མཁས་དབང་རྣམ་པ་ཚོ་གིས་གསུང་ཡས་བྱས་ནས་ད་ལྟའི་དུས་ཚོད་ནད་གཞི་འདི་མ་ན་བའི་སྔོན་འགོག་རེད། ན་བའི་སྔོན་དུ་བཏང་པ་ཆ་བཞག་ནས་ལས་གཉིད་འདི་ཡིན་གཅིག་མིན་གཅིག་དཔེ་གལ་ཆེན་པོ་རེད་ཟེར་ནས་གསུང་གི་ཡོད་དུས་ཙམ་པ་ཨ་ནི་སེམས་ཁྲལ་རྐྱང་རྐྱང་གནང་ནས་མ་བཞུགས་པ་བྱས་ནས་ཨ་ནི་གཉིད་ཡག་པོ་ཁུག་པ་འདི་དཔེ་གལ་ཆེན་པོ་ཡིན་ས་རེད། གཉིད་ཡག་པོ་མ་ཁུག་པ་ཡིན་ན་ནི་ཡང་ཞལ་ལག་གི་དང་ག་ཡོང་གི་ཡོད་མ་རེད། ཨ་ནི་ལུས་ཀྱི་ནད་འགོག་མ་ལག་གི་གཅིག་གི་དེ་ཚོ་ཉམས་འགྲོ་གི་ཡོད་རེད། ཨ་ནི་འདི་དང་བོད་ཀྱི་གསོ་བ་རིག་པའི་གི་ནང་ལོགས་ནས་ལྟོ་ཆག་པ་དང་གཉིད་ཆག་པ་ཟེར་ནས་དེ་གཉིས་འདི་ཆག་པ་ཡིན་ན་རླུང་གི་ན་ཚ་སློང་བའི་གི་རྐྱེན་བྱེད་ཀྱི་ཡོད་དུས་ཙམ་པ་འདི་ཚོ་ཡང་ཐུགས་ལ་མཁྱེན་པའི་ཐོག་ནས་ཨ་ནི་གཅིག་རྣམ་པ་ཚོ་གིས་གཉིད་ཡག་པོ་ཉལ་ཡས་འདི་དཔེ་མི་སྲིད་ཀྱི་གལ་ཆེན་པོ་དང་། ཨ་ནི་འདི་འདྲའི་གི་དུས་སྐབས་ལ་ཡ་གཅིག་ཞལ་པར་ལ་ཡ་ཡང་སེ་གཟིགས་དེ་འདྲས་མ་བཞུགས་པ་བྱས་ནས་གླུ་ཉན་ཡས་རེད། ཨ་ནི་གཅིག་གི་བཀའ་སློབ་དེ་འདྲས་ཉན་ཡས་རེད། ཨ་ནི་ལྷག་པར་དུ་དབུགས་དབྱུང་དང་དེ་འདྲས་ཀྱི་རིགས་དེ་འདྲས་དམིགས་བསལ་གྱི་གནང་ཐུབ་པ་ཡིན་ན་དཔེ་མི་སྲིད་ཀྱི་ཕན་ཐོགས་ཆེན་པོ་ཡོད་རེད། ན་ཚ་མ་ན་ནས་ཕན་ཐོགས་ཡོད་རེད། ན་བའི་སྔོན་དུ་ཆ་བཞག་ནས་ལས་ཕན་ཐོགས་ཤུགས་ཆེན་པོ་ཡོད་རེད་ཟེར་ནས་ཞུ་ཡས་གཅིག་ཡིན། ད་ངས་འདི་ལ་ཡ་དབུགས་དབྱུང་འདི་ནན་ཏན་བྱས་ནས་ཞུ་དགོས་ཡ་རྒྱུ་མཚན་གཅིག་ག་རེ་ཟེར་ན། ང་ཚོ་བོད་ཀྱི་གསོ་བ་རིག་པའི་ནང་ལོགས་ལ་གློ་བ་འདི་དབུགས་ཀྱི་རྟེན་རེད་ཟེར་ནས་བཤད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་ལྟའི་གི་ང་ཚོས་ཀྱི་བརྟག་དཔྱད་བྱས་པ་དང་དེ་འདྲས་ལྟ་བསྡད་པ་ཡིན་ན། ད་ལྟའི་གི་ནད་གཞི་འདི་ནད་རྟགས་དང་དེ་ཚོ་ལ་བལྟ་བ་ཡིན་ན་གློ་བ་དང་སྙིང་དང་དེ་ཚོ་ལ་འབྲེལ་བ་ཤུགས་ཆེན་པོ་ཡོད་ཡིན་དུས་ཙམ་པ། ག་ཚོད་ཀྱི་སོ་སོ་ཞོགས་ཀས་སྔ་པོ་བཞག་ནས་ཉི་མ་གཅིག་ལ་ཡ་ཐུན་བཞི་ལྔ་དེ་འདྲས་ཀྱི་དབུགས་ཡར་མར་གཏོང་ལེན་ད་དེ་འདྲས་ཀྱི་སྤྱི་བཏང་གི་ལས་སླ་པོ་གི་ཐོག་ནས་དབུགས་དབྱུང་གནང་སྟངས་དེ་འདྲས་ཡོད་རེད་པ། གཅིག་མཁའ་རླུང་གཙང་ས་གི་ས་ཆ་དེ་འདྲས་ལ་ཡ། དེ་འདྲས་ལ་ཡ་དབུགས་དབྱུང་གི་རིགས་དེ་འདྲས་ཉི་མ་གཅིག་ལ་ཐེངས་མ་བཞི་ལྔ་དེ་འདྲས་གནང་ཐུབ་པ་ཡིན་ན་ནད་གཞི་འདི་གིས་མནར་བའི་གི་ནད་པ་ལ་ཕན་ཐོགས་ཡོད་རེད་ལ། ནད་གཞི་འདི་མ་ན་བའི་སྔོན་འགོག་ལ་ཡ་ཕན་ཐོགས་ཀྱི་རེད་བསམ་ཙང་ཅིག་དྲན་གྱི་འདུག་ག་རེ་ཡིན་ཕྱིན་ནས་ཞུས་པ་ཡིན་ན། ད་སྤྱི་བཏང་གི་ང་ཚོ་གི་དབུགས་དབྱུང་བྱེད་པའི་གི་གནས་སྐབས་སུ་ལ་ཡ་ཨ་ནི་ང་ཚོ་དབུགས་འབྱིན་རྔུབ་བཏང་ཡོང་དུས་ཙམ་པ་ཨ་ནི་ཕྱི་ཡི་སྲོག་རླུང་མང་པོ་ཞེ་པོ་ཅིག་ང་རང་ཚོ་གི་ནང་ལོགས་ལ་ཡ་འགྲོ་ནས་གློ་བ་ལ་ཡ་གཙང་སེལ་བྱེད་ཀྱི་ཡོད་རེད། གློ་བ་ལ་ཡ་གཙང་སེལ་བྱུང་པ་དང་མཉམ་དུ་ལ་ང་ཚོའི་ལུས་པོའི་ནང་ལ་ཡོད་པའི་གི་ཁྲག་གཙང་མ་ཆགས་ནས་ཁྲག་གི་འཁོར་སྐྱོད་སྙོམས་པོ་དང་དེ་འདྲས་བྱུང་པ་ན་རང་བཞིན་གྱི་སྙིང་དང་གློ་བ་དང་མཁལ་མ་དང་དེ་ཚོ་གི་སྟོབས་སྐྱེ་གི་ཡོད་རེད། དེ་ཚོ་སྟོབས་ག་ཚོད་ཀྱི་ཡག་ག་ཡོད་ནའི་ལས་དེ་གའི་རྩིས་ཀྱི་ཕྱི་ལོགས་ཀྱི་ནད་འབུ་དང་དེ་ཚོ་ལ་ཡ་ང་ཚོ་གི་སྔོན་འགོག་བྱེད་ཡ་ལ་ཡ་ཨ་ནི་དཔེ་ནུས་པ་དེ་ཤུགས་ཆེན་པོ་ཆགས་ཡོང་དུས་ཙམ་པ་ཨ་ནི་མཁའ་རླུང་གཙང་མ་དང་དེ་འདྲས་ལ་ཡ་ཨ་ནི་ང་ཚོ་གི་དབུགས་དེ་འདྲས་ལེན་ཐུབ་ཡ་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་རེད་བསམ་ཙང་ཅིག་འདི་ཅིག་ཡང་འདི་ནས་མར་ཞུ་འདོད་བྱུང་ར། དེ་གཅིག་རེད། ཨ་ནི་ད་གནད་དོན་གཅིག་དེ་ད་དམིགས་བསལ་གྱི་དུས་བཀག་གི་ཁྱིམ་ལ་ཡ་བཞུགས་མཁན་ཚོ་ནང་ལོགས་ནས་དམིགས་བསལ་གྱི་སྐུ་གཟུགས་སྐྱོ་པོ་ཡོད་བསྡད་མཁན། ཨ་ནི་ནམ་རྒྱུན་ནས་རླུང་ཁམས་མཐོ་པོ་ཚོ་འདྲ་ཡོད་པ་ཡིན་ན་ནི་གཟབ་གཟབ་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད། འདི་འདྲས་ཀྱི་སྐབས་སུ་ཨ་ནི་སྐུ་གཟུགས་སྐྱོ་པོ་ཡོད་པའི་རྒྱུ་མཚན་གྱིས་ཨ་ནི་ཞལ་ལག་ཡག་པོ་མ་མཆོད་པ་དང་། ཨ་ནི་གཅིག་གི་གཟིམ་ཡག་པོ་མ་ཁུག་པ་ལ་སོགས་པ་དང་། ཨ་ནི་གཅིག་གི་སེམས་ཁྲལ་མང་པོ་དེ་འདྲས་བསྣམས་བསྡད་པ་བྱས་ནས་བཞུགས་བསྡད་པ་ཡིན་ན་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ག་རེ་ཡིན་ཞུས་པ་ཡིན་ན་ད་ལྟའི་དུས་ཚོད་ལ་ཡ་ད་མཁས་པ་ཚོ་གི་གསུང་སྟངས་བྱས་པ་ཡིན་ན་ན་ཚ་འདི་མང་ཆེ་ཅིག་གཟུགས་པོ་སྐྱོ་པོ་དང་དགུང་ལོ་བགྲེས་པ་ཚོ་ལ་ཡ་ཉེན་ཁ་ཆེ་བཤད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་གཅིག་གི་ཞལ་ལག་གང་མང་མང་མཆོད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་སྒང་ལ་སེམས་སྤྲོ་པོ་བྱས་ནས་བཞུགས་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ད་འདིའི་སྐོར་ལ་ཡ་བོད་ཀྱི་གསོ་བ་རིག་པའི་ནང་ལོགས་ལ་སྔོན་མ་ནས་སྡོམ་ཆེན་པོ་ཅིག་བསྐྱོན་འདུག་ཨ། ལྟོ་སྟོང་སེམས་ཞུམ་གྱི་དུས་ལ་ནད་ཀྱི་དྲི་བསུང་དགོས་རེད་ཟེར་ནས་གྲོད་ཁོག་སྟོང་པ་དང་སེམས་ཞུམ་པའི་གི་དུས་ཚོད་ལ་ཡ་གཟབ་གཟབ་མ་བྱས་པ་ཡིན་ན་ཨ་ནི་གཅིག་གི་ན་ཚ་འགོས་ནད་ཀྱི་རིགས་དེ་ཚོ་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད་ཟེར་ནས། ད་འདི་ཚང་མ་ལ་ཡ་ཁྱབ་ཀྱི་ཡོད་རེད། ནད་པ་རེད། ནད་མེད་པ་རེད། ནད་པ་མཉམ་དུ་ལ་བཞུགས་བསྡད་མཁན་གྱི་སྨན་པ་ཚོ་ཡིན་ནའི་ལས་ཞལ་ལག་རྒྱགས་ཚད་མཆོད། ཐུགས་ལྷོད་ལྷོད་བྱས་ནས་ཨ་ནི་བཞུགས་དགོས་ཡ་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་ཡིན་ས་རེད་ཟེར་ནས་དེ་ནས་མར་ཞུས་ན་བསམ་སོང་བ། ད་མདོར་བསྡུས་ནས་བཤད་པ་ཡིན་ན་ཨ་ནི་སེམས་ཁྲལ་དང་དངངས་སྐྲག་གི་དེ་མ་གནང་བ་བྱས་ནས་གང་ལྟར་ད་ལྟ་ན་ཚ་འདི་བྱུང་བ་ཡིན་ནའི་འདི་ལ་གདོང་ལེན་བྱེད་ཡ་གི་སེམས་ཀྱི་ངར་སྐྱེས་ནས་ཨ་ནི་གཅིག་གི་བཞུགས་ཡས་དང་། ཨ་ནི་མི་ན་བའི་དབང་དུ་བཏང་པ་ཡིན་ནའི་ལས་ན་ཚ་འདི་ལ་ཡ་སྔོན་འགོག་གི་རིམ་པ་ལ་ཨ་ནི་ངས་སེམས་བསྐྱེད་ནས་སྔོན་འགོག་བྱེད་ཡས་ཀྱི་ཐབས་ཤེས་བྱས་ནས་ཐུགས་སྤྲོ་པོ་བྱས་བཞུགས་དགོས་ཡ་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་ཡིན་ས་རེད་ཟེར་ནས། ད་འདི་ད་ད་ལྟ་དུས་བཀག་གི་ནང་ལ་བཞུགས་བསྡད་མཁན་ཚོ་ལ་ཡ་ཅིག་ཕྲན་བུ་ཕན་ན་བསམ་ནས་ཨ་ནི་ངས་ཀྱིས་ད་སེམས་ཁམས་འཕྲོད་བསྟེན་སྐོར་ལ་ཡ་མདོར་བསྡུས་ཙམ་ཅིག་འདི་ཡིན། ད་གསུམ་པ་འདི་ག་རེ་ཟེར་ན། སྤྱིར་བཏང་ང་རང་ཚོ་གི་མི་མང་དཀྱུས་མ་ཚོ་ཡོད་རེད་པ། ད་ཅིག་དུས་བཀག་ནང་ལ་བཞུགས་མེད་མཁན་རེད། ལྷག་པར་དུ་ན་ཚ་འདི་གིས་ཟིན་མེད་མཁན་བྱས་ནས་ད་སྤྱི་ཚོགས་ནང་ལ་བཞུགས་བསྡད་མཁན་དེ་ཚོ་ལ་ཡ་བློ་འཚབ་མང་པོ་ཅིག་ཡོང་གི་ཡོད་རེད། ང་རང་སྒེར་ལ་ཡིན་ནའི་ཆ་བཞག་ནས་དེ་སྔ་ལ་ཡ་ན་ཚ་འདི་འདྲས་ཀྱི་རིགས་མིང་གོ་བ་དང་ཅིག་མི་མང་པོ་གྲོངས་འདུག་དུས་སེམས་པ་ལ་ཡ་མ་སྐྱིད་པ་དང་དེ་འདྲས་ཅིག་ཡོང་བསྡད་པའི་གི་སྐབས་སུ་ལ་ཡ་ཨ་ནི། ད་ང་རང་ཚོ་ཚང་མ་མི་ན་བ་མནན་པར་སྡོད་མཁན་ཅིག་ཡིན་པའི་ཆ་ནས་ཨ་ནི་དེའི་གི་སྐབས་སུ་ཡ་ཨ་ནི་སེམས་འཚབ་དང་དངངས་སྐྲག་གི་རིགས་དེ་འདྲས་བྱས་པ་ཡིན་ན་ནི་བདེ་ཐང་ལ་ཡ་གནོད་ཡས་མ་གཏོགས་ཕན་ཡས་རྩ་བ་ཉིད་ནས་ཡོད་མ་རེད་ཟེར། ད་དེ་ཡིན་གཅིག་མིན་གཅིག་ང་ཚོ་མཁྱེན་དགོས་རེད་བསམ་གྱི་འདུག་རེད་བ། ང་ཚོ་ནམ་རྒྱུན་ནས་ཚོང་ཅིག་བརྒྱབ་པ་ཡིན་ནའི་ལས་ང་ཚོ་གི་ལྗིད་ཡང་རྒྱག་གི་ཡོད་རེད་བ། དེ་རིང་པེ་ཤ་ག་ཚོད་བསགས་འདུག་ག་ཚོད་གྱོང་རག་འདུག་བལྟ་བ་ནང་བཞིན་གྱི་ང་ཚོ་གི་སེམས་ཁྲལ་བྱས་པ་ཡིན་ན་གྱོང་ག་ཚོད་འདུག་སེམས་ཁྲལ་བྱས་པ་ད་ཕལ་ཆེར་གྱོང་གི་རིགས་དེ་དཔེ་གྲངས་ཀ་མང་པོ་ཞེ་པོ་ཅིག་བཤད་ཡས་འདུག་བ། ད་ཡིན་པ་ནི་སེམས་ཁྲལ་གྱི་ཁེ་བཟང་འདི་ཧ་ལམ་མི་འདུག་བ། དེ་ཡིན་དུས་ཙམ་པ་འདི་ཡིན་གཅིག་མིན་གཅིག་ང་རང་ཚོ་སོ་སོ་གི་རིག་པ་བེད་སྤྱོད་བཏང་གནང་ནས་ཨ་ནི་འདི་སེམས་ཁྲལ་ཞེ་དྲག་མ་གནང་བ་ཡིན་ན་ཡག་པོ་ཡོད་རེད་ཟེར་ནས་རེད་བ། འདི་གཅིག་ཞུ་ཡ་ཡིན། ཨ་ནི་དེ་མཉམ་དུ་ལ་ཡ་ད་སེམས་ཁྲལ་གནང་བ་ཡིན་ན་ན་ཚ་གཞན་པ་ན་ཡས་ཀྱི་ཉེན་ཁ་ཆེན་པོ་ཡོད་ཡིན་དུས་ཙམ་པ་ཨ་ནི་ད་ཅིག་ད་ལྟ་སྤྱིར་བཏང་ང་ཚོ་སྤྱི་ཚོགས་ནང་བཞུགས་བསྡད་མཁན་མི་ན་ཚ་གི་འབྲེལ་བ་མེད་མཁན་འདྲ་བྱུང་བ་ཡིན་ན་ནི་སྨན་རྫས་སྔ་རྒྱུན་བཞིན་ནས་སྐྱེལ་གནང་དགོས་ཡ་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། དེ་གཅིག་རེད། ཨ་ནི་ད་རང་གི་གཡས་གཡོན་ལ་ཡོད་བསྡད་པའི་གི་ཉེ་འཁོར་ལ་ཡང་མི་དེ་འདྲས་ལ་ཡང་ནད་གཞི་དེ་འདྲས་འགོས་ཡོད་པའི་གི་དབང་དུ་བཏང་པ་ཡིན་ནའི་ལས་སོ་སོ་མ་འགོས་པའི་ཐབས་ཤེས་གནང་ཡས་དེ་གལ་ཆེན་པོ་རེད་མ་གཏོགས་དེ་ལ་དངངས་སྐྲག་དང་ཞེད་སྣང་དང་འཇིགས་སྣང་དང་བྱས་ནས་ཕན་པ་ཅི་ཡང་ཡོད་མ་རེད་ཟེར་ནས་ཞུ་ཡས་ཡིན། ཨ་ནི་ཁ་སང་ཁ་ཉིན་དུ་བ་ཁ་ཤས་འདུག་ནས་སྨན་ཁང་ནང་ཡོང་དུས་སྔོན་གྱི་མི་འདི་རྐུབ་བཀྱག་སྒང་ལ་བསྡད་ཚར་ན་འདི་རྐུབ་བཀྱག་སྒང་ལ་བསྡད་ན་འགྲིག་གི་རེད་པས་ཟེར་མཁན་སོགས་དེ་འདྲས་དང་། ཨ་ནི་ཅིག་སྨན་ཁང་ནང་ལ་ཕེབས་ཡོང་དུས་ཙམ་པ་དངངས་སྐྲག་རང་གི་ཆེད་ནས་ཕེབས་ཡོང་མཁན་དེ་འདྲས་འདུག་བ། འདི་ཚོ་ཡིན་དུས་ཙམ་པ་གཞན་གྱི་ན་ཚ་ལ་བརྟེན་ནས་རང་གི་སེམས་ཀྱི་ཞི་བདེ་དཀྲུགས་པ་ཡིན་ན་ཨ་ནི་སོ་སོ་ལ་ཡང་ན་ཚ་འགོས་ཡས་དང་དེ་འདྲས་ཀྱི་ཉེན་ཁ་དཔེ་མི་སྲིད་ཀྱི་ཤས་ཆེན་པོ་ཡོད་རེད། ད་སྡུག་ཡིན་པ་ཡིན་ན་དེ་འདྲས་ཀྱི་སེམས་ཁྲལ་དང་དེ་འདྲས་ཆེན་པོ་བྱས་པའི་རྒྱུ་མཚན་དང་རྣམ་རྟོག་མང་པོ་ཆགས་པ་ཡིན་ན་ཡང་ད་གིན་ངས་གོང་དུ་ཞུས་པ་ནང་བཞིན་ནད་འགོག་མ་ལག་དེ་ཉམས་ནས་ཨ་ནི་ཅིག་ན་ཚ་འགོས་ཡས་ལ་ཡང་དངོས་གནས་དྲང་གནས་ཀྱི་ཨ་ནི་ཉེན་ཁ་ཆེན་པོ་ཡོད་བསྡད་པ་ཅིག་ཨ་ནི་ཡོངས་གྲགས་སུ་གསུང་གི་ཡོད་ལ་ང་ཚོ་དངོས་ཡོད་ཆགས་ཀྱི་ཡོད་རེད། དེ་ཡང་ཐུགས་ལ་ཡ་བཅངས་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ད་ངས་གལ་ཆེ་ལ་ཡ་ནན་ཏན་བྱས་ནས་ཞུ་ཡས་ཅིག་ལ་ཡ་བོད་ཀྱི་གསོ་བ་རིག་པའི་གི་ཐོག་ནས་བཤད་པ་ན་སེམས་ཁྲལ་ཆེན་པོ་བྱས་པ་ན་རླུང་གི་ན་ཚ་ལངས་ཀྱི་ཡོད་རེད། ད་རླུང་གི་ན་ཚ་འདི་དཔྱད་གསུམ་པོ་ཞེ་པོ་ཡོད་རེད། སྤྱིར་བཏང་རླུང་གི་ན་ཚ་འདི་ང་ཚོ་གི་ནམ་རྒྱུན་བོད་པ་ཚོ་གི་རླུང་གི་ན་ཚ་ལབ་དུས་ང་རླུང་ལངས་སོང་ལབ་དེ་མང་པོ་ཅིག་གིས་རླུང་གི་ན་ཚ་འདི་ལ་ཡང་ངོས་འཛིན་ཞུ་གི་ཡོད་རེད། རླུང་གི་ན་ཚ་འདི་ག་ས་ག་ལ་ན་གི་ཡོད་རེད། མཚམས་མཚམས་མགོ་ལ་ན་གི་རེད། སྙིང་ལ་ན་གི་རེད། ཕོ་བ་ལ་རླུང་གི་ན་ཚ་ན། སྐེད་པ་ལ་ན་ཡ་ཡོད་རེད། གང་བྱུང་མང་བྱུང་ཡོད་དུས་ཙམ་པ་ང་ཚོའི་སྨན་གཞུང་ནང་ལོགས་ལ་རླུང་གི་ན་ཚ་འདི་སྣ་འདྲེན་མཇུག་སྡུད་འཐོར་བཅུག་མཁན། ན་ཚ་ཁྱབ་བཅུག་མཁན། ད་མགོ་སྙོམས་པོ་ཞེ་པོ་ཅིག་ཡིན་དུས་ཙམ་པ་ཨ་ནི་རླུང་གི་ན་ཚ་དེ་དང་པོ་ངོས་ཟིན་པའི་ཐོག་ནས་སྨན་བཅོས་བྱེད་དགོས་ཡ་དེ་གལ་ཆེན་པོ་བརྩི་གི་ཡོད་དུས་ཙམ་པ་རླུང་འཁྲུགས་པ་ཡིན་ན་རང་བཞིན་གྱིས་སེམས་འཁྲུག་གི་ཡོད་རེད། སེམས་འཁྲུག་གི་ཡོད་དུས་ཙམ་པ་མི་སྐྱིད་པའི་སྣང་བ་ཡོང་གི་ཡོད་རེད། མ་སྐྱིད་པའི་སྣང་བ་བྱུང་གི་ན་གཉིད་ཡོང་གི་ཡོད་མ་རེད། གཉིད་མ་བྱུང་བའི་རྒྱུ་མཚན་ལ་བརྟེན་ནས་ཞལ་ལག་གི་དང་ག་ཡོང་གི་ཡོད་མ་རེད། ཞལ་ལག་གི་དང་ག་མེད་པའི་རྒྱུ་མཚན་རྐྱེན་བྱས་ནས་ལུས་ཀྱི་ཟུངས་ཟད་ནས་སྔོན་འགོག་གི་མ་ལག་དེ་ཉམས་གི་ཡོང་དུས་ཙམ་པ་གཅིག་གི་རླུང་ཁམས་དེ་མ་འཁྲུགས་པ་བྱས་ནས་བཞུགས་དགོས་ཡ་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་རེད་བསམ་ཙང་ཅིག་ཞུ་ཡས་ཡིན། ད་འདི་ནད་ཅན་དང་ནད་པ་དང་ནད་མེད་པ་གཉིས་ཆ་ལ་ཡང་གལ་ཆེན་པོ་ཆགས་ཀྱི་ཡོད་རེད་ཟེར་ནས་འདི་གཅིག་བྱས། ཨ་ནི་མཐའ་མ་འདི་ལ་ད་ད་ལྟ་སྤྱི་ཚོགས་དྲ་རྒྱ་ལ་ཡང་འདྲ་མ་འདྲ་གཟིགས་ཡས་དེ་གཅིག་ང་ཚོ་ཉུང་ཙམ་གནང་ཐུབ་པ་ཡིན་ན། ལྷག་པར་དུ་ནད་གཞི་འདི་དང་འབྲེལ་བ་ཡོད་པའི་སྐོར་ལ་ཡང་གནས་ཚུལ་ཁུངས་ལྡན་ཡིན་པ་ཡིན་ན་གསན། ཁུངས་ལྡན་མེད་པ་ཡིན་ན་མང་པོ་མ་གཟིགས་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་རེད་བ། ད་ངས་ཀྱིས་མདོར་བསྡུས་ནས་ཞུས་པ་ཡིན་ན། ནད་ཅན་རེད། ནད་མེད་པ་རེད། སྤྱི་ཚོགས་ནང་བཞུགས་བསྡད་མཁན་ཚང་མ་ལ་ཡང་ང་རང་ཚོ་གི་གནས་སྟངས་འདི་འདྲས་ཀྱི་སྐབས་སུ་ལ་ཡང་ཨ་ནི་ད་ལྟ་ངས་འདི་ནས་མར་ཞུ་བསྡད་ཡས་དེ་ཐད་ཀར་བོད་པ་རང་དང་འབྲེལ་བ་ཆགས་ཡོད་དུས་ཙམ་པ། ད་བོད་པ་མང་པོ་ཞེ་པོ་ཅིག་ཆོས་ཁས་ལེན་མཁན་རེད། དེ་འདྲས་ཡིན་དུས་ཙམ་པ་དུས་ནས་དུས་སུ་ཨ་ནི་དུས་ཚོད་སྟོང་པ་ཡོད་རྒྱུ་འདི་ཨ་ནི་བས་ང་རང་ཚོ་ལ་ཡ་རྐྱེན་ངན་གྲོགས་ལ་ཤར་བ་ནང་བཞིན་བྱས་ནས་ཨ་ནི་ནང་ལ་ཡ་བཞུགས་ནས་བླ་མ་དགེ་བའི་བཤེས་གཉེན་ཚོ་རེད། ལྷག་པར་དུ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ངས་གོང་དུ་ཞུས་པ་ནང་བཞིན་བཀའ་སློབ་དང་ཨ་ནི་རིས་སུ་མ་ཆད་པའི་བླ་མ་དགེ་བའི་བཤེས་གཉེན་རྣམ་པ་ཚོ་གི་བཀའ་སློབ་དེ་ཚོ་ཡག་པོ་ཅིག་གསན། དེ་ཚོ་དང་དུ་ལེན་ནས་བཞུགས་ཐུབ་པ་ཡིན་ན་དངོས་གནས་དྲང་གནས་ཀྱི་སྨན་ཡག་པོ་ཞེ་པོ་ཅིག་ཆགས་ཀྱི་རེད་ཟེར་ནས་ཞུ་ཡས་གཅིག་ཡིན་རེད་བ། ད་དེ་དང་མཉམ་དུ་ལ་ཡ་ངས་མཐའ་མའི་གི་ད་ད་ལྟ་མར་ཞུ་ཡས་དེ་གོང་ས་མཆོག་གི་བཀའ་སློབ་ཅིག་དང་མཉམ་དུ་མར་མཇུག་བསྡུས་བཞག་ན་བསམ་ཟེར་བ། ད་ལྟ་གོང་ས་མཆོག་གིས་སེམས་ཁམས་འཕྲོད་བསྟེན་གྱི་སྐོར་ལ་ཡ་བཀའ་སློབ་གནང་བཞག་པ་དེ་ད་ལྟའི་གི་དུས་ཚོད་ཀྱི་ནད་གཞི་འདི་དང་ཁ་ཡོད་ལག་ཡོད་ཀྱི་འབྲེལ་བ་ཆགས་བསྡད་རྒྱུ་ཅིག་རེད་བཞག་ཟེར་ནས། བྱས་ཙང་འདི་གོང་ས་མཆོག་གིས་ག་རེ་གསུངས་ཡོད་རེད་ཟེར་ན། དུས་རྟག་ཏུ་ཞེ་སྡང་དང་ང་རྒྱལ་ལྗིད་ལངས་འོག་མནན་པ་ཡིན་ན་ལུས་པའི་ནང་ནད་སྔོན་འགོག་བྱེད་མཁན་ལུས་ཟུངས་མ་ལག་Immune System་ཉམས་རྒུད་དུ་ཕྱིན་ནས་ལུས་པོ་རང་བཞིན་གྱིས་ཉམས་རྒུད་དུ་འགྲོ་བ་དང་ནད་ན་ཚ་ཕོག་སླ་པོ་ཆགས་ཀྱི་ཡོད་པ་བཤད་ཀྱི་འདུག་དེར་བརྟེན་ ང་ཚོས་གཟུགས་པོའི་འཕྲོད་བསྟེན་ལ་བདག་གཅེས་བྱེད་ཀྱི་ཡོད་པ་ལྟར་ནང་སེམས་ཀྱི་འཕྲོད་བསྟེན་ལ་ཡང་བདག་གཅེས་བྱེད་དགོས་ཞེས་ནས་གསུངས་ཡོད་རེད་ཅེས་ནས། མཐའ་མ་འདི་ལ་ཡ། སེམས་ཅན་ནད་པ་ཇི་སྙེད་པ། མྱུར་དུ་ནད་ལས་ཐར་གྱུར་ཅིག། འགྲོ་བའི་ནད་རྣམས་མ་ལུས་པ། རྟག་ཏུ་འབྱུང་བ་མེད་པར་ཤོག་ཞེས་ནས། ཐུགས་རྗེ་ཆེ།